ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉིན་ཤས་རིང་མེ་འཕེན་མཚམས་འཇོག་བྱས་པའི་རྗེས་སུ་ཨི་སི་རེ་ལི་གིས་སླར་ཡང་གྷ་ཟ་ལུང་གཤོང་ལ་གཏོར་རྒོལ་བྱེད་འགོ་ཚུགས་ཡོད་ཞིང་། ཨི་སི་རེ་ལི་དང་པ་ལི་སི་ཐན་གྱི་དཀའ་རྙོག་འདི་ཤེས་རྟོགས་ཐུབ་དགོས་ན། ངེས་པར་དུ་མི་ལོ་70་ཙམ་གོང་གི་སྤྱི་ལོ་1948་ལོའི་ལོ་རྒྱུས་དེ་ཤེས་རྟོགས་བྱེད་དགོས་ཀྱི་ཡོད་པ་རེད། བྱས་ཙང་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ལོ་རྒྱུས་ཀྱི་དུམ་བུ་འདིའི་སྐོར་ལ་ཡང་ངོ་སྤྲོད་ཁ་ཤས་ཞུ་གི་ཡིན། ད་ཟླ་བ་གཉིས་གོང་ལ་ཡང་པ་ལི་སི་ཐན་ཉིན་གྱི་ཧ་མ་སི་ཚོགས་པ་འདིས་ཨི་སི་རེ་ལི་ལ་ཡང་གློ་བུར་ཐོལ་རྒྱག་འཇིགས་སྐུལ་གྱི་གཏོར་རྒོལ་བྱས་བྱས་མི་སྟོང་ཕྲག་གཅིག་ལྷག་ཙམ་ལ་ཡང་སྲོག་སྐྱོན་བཏང་། དེ་ནས་མི་100་སྐོར་ཅིག་ཨ་ནི་བཙན་ཁྲིད་བྱས་པ་རེད། བཙན་ཁྲིད་བྱས་པའི་རྗེས་ལ་ཡང་ཨི་སི་རེ་ལི་གཞུང་དམག་བཏང་བྱས་ཡིན་ན་ཨི་སི་རེ་ལི་དམག་གི་སྟོབས་ཤུགས་ཞེ་པོ་ཆེ་ཡོད་ཙང་གྷ་ཟ་ལུང་གཤོང་ལ་ཡང་གཏོར་རྒོལ་བྱས་བྱས་ད་མི་སྟོང་ཕྲག་མང་པོ་ལ་ཡང་སྲོག་སྐྱོན་བྱུང་སོང་ང་། ཁ་སང་ཅིག་མེ་འཕེན་མཚམས་འཇོག་ཉིན་མོ་ཁ་ཤས་བྱེད་ཐུབ་བྱས་གནས་ཚུལ་ཕྲན་བུ་ཞི་འཇམ་ཕྱིན་སོང་། དེ་ལས་ད་ཡང་ད་རིང་ཁ་སང་དམག་དེ་བསྐྱར་དུ་ལངས། ཨ་ནི་ད་རིང་གི་འདི་གསར་ཤོས་ཀྱི་གསར་འགྱུར་དེ་ནང་ག་རེ་འདུག་ཟེར་ན། ཨི་སི་རེ་ལི་དམག་མི་དེ་ཚོ་ཕར་གྷ་ཟ་ལུང་གཤོང་གི་ལྷོ་ཕྱོགས་ངོས་ལ་ཡང་གཏོར་རྒོལ་བྱེད་ཡག་དེ་འགོ་བཙུགས་ཤག་ཟེར་བྱས་གནས་ཚུལ་ཐོན་སོང་། དེའི་ག་འདྲའི་དམིགས་བསལ་ཅིག་ག་རེ་འདུག་ཟེར་ན། དམག་དེ་རྒྱ་སྐྱེད་ཕྱིན་བྱས་ཁྱིམ་མཚེས་རྒྱལ་ཁབ་གཞན་པ་སྐྱེ་ཡོན་སྒང་ག་ལོ་ཨ་རབ་ཀྱི་ཁ་ཆེ་རྒྱལ་ཁབ་དེ་རེད། འདི་ལེ་པ་ནན་དང་ཨི་སི་རེ་ལི་བར་ལ་གི་ས་མཚམས་ཐོག་ལ་མེ་སྒྱོགས་རྒྱག་རེས་དང་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་གི་ཡོད་ས་རེད། ཚང་མ་ལོག་གཟིགས་ཡོད་རེད། གནད་དོན་དེ་ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཡ་གསར་འགྱུར་གལ་ཆེ་ཤོས་ཆགས་མ་ཟད། མི་མང་པོ་ཞེ་པོ་ཅིག་གིས་ཁ་ཅིག་འདིའི་ཕྱོགས་ལ་ལངས། ཁ་ཅིག་གིས་གཞན་པ་ཅིག་ཕྱོགས་ལ་ལངས་བྱས་ཕྱོགས་གཏོགས་དེ་གཉིས་བར་ལ་ཕལ་ཆེར་ཐུན་མོང་གི་བགྲོ་གླེང་བྱེད་ཡག་ཅིག་མེད་པའི་བཟོ་ཕྱོགས་ལྷུང་ཤུགས་ཆེན་པོ་ཅིག་གི་གནད་དོན་ཆགས་བསྡད་འདུག་ཨ། ད་དེ་ཚོ་ཆགས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་ད་ཆོས་ལུགས་དང་ས་ཆ་ཁོ་རའི་དམིགས་བསལ་ཞེ་དྲག་རེད། འདི་ག་འདི་ལོ་རྒྱུས་ཀྱི་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ལྟ་བུ་ཅིག་བྱུང་བཞིན་པའི་གནས་ཚུལ་འདི་ལ་ཡང་ཤེས་རྟོགས་བྱེད་དགོས་ཀྱི་ཡོད་པ་ཡིན་ན་སྔོན་ལ་ཡང་ལོ་རྒྱུས་ཐོག་ལ་ཡང་དཀའ་ངལ་དེ་ཚོ་ག་འདྲས་བྱུང་ཡོད་མེད་ཕྲན་བུ་ཤེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་མ་ཚང་གཅིག་གིས་ང་ཚོའི་རླུང་འཕྲིན་གསན་མཁན་མང་ཆེ་ཅིག་གིས་རོབ་ཙམ་མཁྱེན་གྱི་ཡོད་རྒྱུ་རེད་བསམ་གྱི་འདུག་ལོ་རྒྱུས་དེ་རྒྱུན་རིང་པོ་ཞེ་པོ་ཅིག་རེད། ལོ་2000་ཙམ་དུམ་བུར་བསྡམས་བྱས་གལ་ཆེ་ཤོས་རེ་བརྩི་དགོས་བྱུང་ན། 1948་ལོ་དེ་ལ་ཡང་བྱུང་བའི་གནས་ཚུལ་དེ་ཚོ་ཡིན་པའི་བཟོ་འདུག་ག་རེ་ཟེར་ན་ལོ་དེ་ལ་ཡང་ད་ལྟའི་ཨི་སི་རེ་ལི་ཟེར་མཁན་རྒྱལ་ཁབ་དེ་གསར་འཛུགས་བྱས་པ་རེད། དེ་དང་དུས་མཚུངས་བྱས་ས་ཆ་ད་ག་རང་ལ་ཡང་ས་སྐྱེས་རྡོ་སྐྱེས་བྱས་བྱས་བསྡད་མཁན་གྱི་ཨ་རབ་ཀྱི་ཁ་ཆེ་འབུམ་བདུན་ཙམ་ཞིག་བཙན་བྱོལ་ལ་ཡང་འགྲོ་དགོས་བྱུང་བ་རེད། ད་ལྟའི་རྙོག་དྲ་དེ་གའི་སྒང་ག་ལོག་བྱུང་སའི་བྱུང་རྐྱེན་གྱི་མཐའ་མ་ཐུག་ས་དེ་མང་པོ་ཅིག་ཡིན་ན་1948་ལ་བྱུང་བའི་གནས་ཚུལ་དེ་ཚོ་རེད་ཤག་བྱས་ཙང་ངས་1948་སྐོར་ལ་ཡང་ག་རེ་བྱུང་ཡོད་མེད་དེ་ཚོ་རོབ་ཙམ་ཞིག་ངོ་སྤྲོད་ཞུས་ན་བསམ་ཙང་ཅིག་འདི་སྔོན་ནས་ངས་ཐབས་ཤེས་ཁ་ཤས་བྱས་པ། ད་ཡིན་ན་ལས་ལོ་འདི་ལ་ཡང་བྱུང་བའི་གནས་ཚུལ་དེ་ཚོ་ལ་ཡང་ད་ལྟ་ད་འཛམ་བུ་གླིང་ནང་ལོགས་ལ་ཡང་དཔེ་ད་ལྟ་ཚུལ་ཞེ་པོ་ཅིག་མ་འདྲ་གཉིས་ཡོད་པ་ནང་བཞིན། སྐབས་འདི་ལ་ཡང་གནས་ཚུལ་ག་རེ་བྱུང་ཡོད་མེད་དང་ཁོ་ཚོའི་མཐོང་ཚུལ་དང་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་ཕྱོགས་ལྷུང་ཆེན་པོ་བྱས་བྱས་མ་འདྲ་ཞེ་པོ་ཅིག་རེད་ཤག་ད་ཡིན་ན་ལས་ཉེ་དུས་འདི་ནིའུ་ཡོག་ཊའིམ་སི་ལ་ཡང་པོཌ་ཁ་སི་ཊི་དི་ཌེ་ལི་ཟེར་མཁན་ཅིག་ཡོད་རེད། དེ་ངས་རྒྱུན་དུ་ནས་ཉན་གྱི་ཡོད། བྱས་བྱས་ཉེ་དུས་འདི་སྔོན་ལ་ཡང་ཨི་སི་རེ་ལི་ལོ་མང་པོ་བསྡད་མྱོང་མཁན་གྱི་གསར་འགོད་པ་ཌེ་བིད་ཤི་པར་ཟེར་མཁན་ཞིག་འདུག་ཁོ་རང་གིས་ཡིན་ན་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་འཐབ་འཁྲུག་འདིའི་སྐོར་དང་འགལ་ཟླའི་སྐོར་ལ་ཡང་དེབ་ཁ་ཤས་ཤིག་བྲིས་གཟེངས་རྟགས་ཆེན་པོ་ཐོབ་མྱོང་མཁན་དེ་ཅིག་རེད་ཤག་ཁོ་རང་ལ་ཡང་48་ལོ་ལ་ཡང་ག་རེ་བྱུང་ཡོད་མེད་སྐོར་ལ་ཡང་ངོ་སྤྲོད་བྱས་བྱས་ཡིན་ན་པོཌ་ཁ་སི་ཊི་ནང་བཤད་སོང་། ཁོ་རང་བཤད་པ་ངའི་བསམ་པ་ཡིན་སྤྱིར་བཏང་ཅིག་གཟུར་གནས་དང་ཁྱོན་ཡོངས་ནས་བཤད་ཡག་དང་ཡང་གཏིང་ཟབ་པོ་དང་ཨ་ནི་གོ་བ་བདེ་པོ་ཞེ་པོ་ཞིག་འདུག་དེ་འདྲ་སོང་ཙང་ངས་ཁོ་རང་གིས་བཤད་པ་དེ་གཙོ་བོ་གཞིར་བཞག་འདི་ག་འདི་སྣོན་པ་བྱས་ང་རའི་དོགས་པ་ལ་ཡང་རྒྱུན་དུ་ནས་ཤེས་པའི་གནས་ཚུལ་དང་རྩོམ་དང་འདི་ནང་བལྟས་པ་དེ་ག་འདི་སྣོན་པ་བརྒྱབ་བྱས་ངས་ད་ད་རིང་1948་ལོ་ལ་ཡང་ག་རེ་བྱུང་ཡོད་མེད་ཀྱི་ལོ་རྒྱུས་འདི་རོབ་ཙམ་ངོ་སྤྲོད་བྱེད་ཆེད་ང་ཚོའི་གསན་མཁན་ཚོས་ད་ལྟའི་དཀའ་ངལ་འདིའི་བྱུང་རྐྱེན་དང་འདི་ལ་ཡང་ཤེས་རྟོགས་ཟབ་པོ་ཅིག་ཡོང་ཡག་གི་རེ་བ་བྱས་བྱས་དམིགས་ཡུལ་འདི་འདྲ་བཅངས་བྱས་ཞུ་གི་ཡིན། དང་པོ་དེ་ཡིན་ཨི་སི་རེ་ལི་དང་པ་ལི་སི་ཐན་གཉིས་དཀའ་ངལ་དེ་ག་འདྲས་བྱུང་ཡོད་མེད་ཅིག་ཤེས་དགོས་ཀྱི་ཡོད་ན་ཁོ་ས་ཆ་དེ་ཤེས་དགོས་རེད། ས་ཆ་དེ་དམིགས་བསལ་ཞེ་པོ་ཅིག་རེད། འདི་ས་བཀྲའི་སྒང་ལ་ཡང་ཁ་ཕྱེ་བྱས་འདི་ཨི་སི་རེ་ལི་ཟེར་མཁན་མི་འདུག་པ་ལི་སི་ཐན་ཟེར་མཁན་མི་འདུག་ས་ཆ་དེ་བལྟས་པ་ཡིན་ན་ས་ཆ་དེ་ཆུང་ཆུང་ཅིག་ལས་དེ་ཡོད་མ་རེད། ཕལ་ཆེར་ཅིག་བོད་དུ་ཡིན་དུས་ཕལ་ཆེར་རྫོང་གཅིག་གི་ས་ཆ་ཅིག་ལས་བརྒལ་ཨ་ཡོད། ད་ཡིན་ནའི་ས་དེའི་སྒང་ལ་ཡ་འདས་པའི་ལོ་ངོ་2000་ནང་ལོགས་འཛམ་བུ་གླིང་ནང་ལོགས་ཆོས་ལུགས་གལ་ཆེ་ཤོས་ཇུའུ་ཤི་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་འདི་ག་གསུམ་ཆར་ལོག་དང་པོ་དང་པོ་བྱུང་ས་ཕི་ནེ་དང་ཡང་ན་ཅིག་རྩ་ཆེན་པོའི་གནས་ཆེ་ཤོས་བརྩི་སའི་འདི་ས་ཆ་བྱས་བྱས་འདས་པའི་ལོ་2000་ཙམ་གྱི་འཛམ་བུ་གླིང་གི་ལོ་རྒྱུས་ལ་བལྟས་པ་ཡིན་ན། ད་ཅིག་དམག་འཁྲུག་དང་འཐེན་འཁྱེར་དང་དེ་ཚོ་མང་པོ་ཞེ་པོ་ཅིག་ཆོས་ལུགས་འདི་ག་གསུམ་དང་འབྲེལ་བ་ཡོད་ཙང་པ་ས་ཆ་ཁོ་དམིགས་བསལ་བྱས་བྱས་ཕ་གིའི་འགལ་ཟླ་དེ་ཡིན་ན་ད་ཆེན་པོ་འབྱུང་གི་ཡོད་པ་དེ་གཏན་འཁེལ་བ་རེད། འདིའི་སྐོར་ལ་ཡང་དཔེར་ན་ཆ་བཞག་ན་གང་ལྟར་པ་ལི་སི་ཐན་ཉིན་གྱི་མཁས་པ་ཨེ་ཌི་ཝར་ཛ་ཡི་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ཨེ་ཌི་ཝར་ཛ་ཡི་ཟེར་མཁན་དེ་ད་པ་ལི་སི་ཐན་ཉིན་གྱི་མཁས་པ་གཅིག་པོ་མ་རེད། ཁོ་རང་ཉེ་དུས་ཀྱི་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཀྱི་རིག་པའི་གཞུང་ལུགས་དང་འདི་ཐོག་ལ་ཡང་སྤྱི་ཚོགས་རིག་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཆབ་སྲིད་རིག་པ་ཡིན་ནའི་རེད། འདིའི་ནང་ལོགས་ཀྱི་ད་བསམ་བློ་བཏང་མཁན་སྐད་གྲགས་ཆེ་ཤོས་དང་གལ་ཆེ་ཤོས་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་རེད། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། པ་ལི་སི་ཐན་དང་ཨི་སི་རེ་ལི་ཟེར་ཡག་གི་ས་ཆ་འདི་ས་བཀྲའི་ནང་ལ་ཡོད་པའི་སྤྱིར་བཏང་གི་ས་ཆའི་གོ་དོན་ཅིག་ལ་ཡང་ཨ་ནི་ངོས་འཛིན་བྱས་ན་འགྲིག་མ་རེད། ས་དེ་ནི་འཛམ་གླིང་ཐོག་ས་ཁུལ་གང་འདྲ་ཞིག་ལས་ཆོས་ལུགས་དང་ལོ་རྒྱུས་དང་དེ་བཞིན་ རིག་གཞུང་གི་ཨ་ནི་དོན་སྙིང་གཏིང་ཟབ་པོ་དང་རྒྱ་ཆེ་བོ་ལྡན་པའི་ས་ཆ་ཅིག་རེད་ཅེས་གསུངས་ཡོད་རེད། ད་དེ་དངོས་གནས་རང་རེད་ཤག་པའི་ས་ཆ་དེ་ངས་ད་གིན་ཞུས་པ་ནང་བཞིན་ཆོས་ལུགས་འདི་གའི་གསུམ་ཆ་གི་བྱུང་སའི་ས་ཆ་གཙོ་བོ་བྱས་བྱས་ཡིན་ན་ད་ལྟའི་དཀའ་ངལ་དེ་ཚོ་འདི་གཉིས་ཀྱི་འགལ་ཟླའི་མཇུག་སྒྲིལ་མ་ཐུབ་བྱས་བྱས་ལྷག་འགྱོ་འདྲ་ཅིག་རེད། ད་1948ལོ་ལ་ཡང་ངས་ད་གིན་ཞུས་པ་ནང་ཨི་སི་རེལ་ཟེར་མཁན་རྒྱལ་ཁབ་གསར་འཛུགས་བྱས། འདི་དང་དུས་མཚུངས་བྱས་ས་ཁུལ་འདི་ནས་ཨ་རབ་ཀྱི་མི་མང་མང་པོ་ཞིག་སྐྱབས་བཅོལ་འགྲོ་དགོས་བྱུང་བྱས། ད་དེ་རིང་ཁ་སང་ཨ་རབ་མི་མང་དེ་ཚོ་ལ་ཡང་གང་ག་ལོག་གི་ང་ཚོའི་པ་ལ་སི་ཐན་ཡན་ཟེར་གྱི་ཡོད་རེད་པ། བྱས་བྱས་མི་རིགས་འདི་རེད། 1948ལོའི་གནས་ཚུལ་འདི་ག་ལ་ངོ་སྤྲོད་མ་ཞུས་གོང་ལ་ཡ་འདིའི་རྒྱབ་ལྗོངས་རེ་ཞིག་ངོ་སྤྲོད་ཞུས་པ་ཡིན་ན། ཨ་ད་ཇུའུ་མི་རིགས་ཟེར་མཁན་འདི་ཁོ་རང་ཚོའི་ཆོས་ལུགས་ཀྱི་ལོ་རྒྱུས་ཐོག་ལ་ཡ་འགྲེལ་བཤད་རྒྱག་བྱས་པ་ཡིན་ན། ལོ་2000གོང་ལ་ཡ་ཁོ་ཚོ་ཡིན་ན་ཨི་སི་རེལ་ཟེར་མཁན་དེ་ད་ལྟའི་ས་ཆ་ཅིག་ཡོད་རེད་པ། འདི་ལ་ཡ་ཨ་ནི་ཁོ་ཚོའི་ཕ་ཡུལ་རེད། ཨ་ནི་དེ་རྗེས་ལ་ཡ་ལོ་1950ཙམ་ཞིག་གོང་ལ་ཡ་ཁོ་ཚོ་ད་ཕྱི་ནས་བཙན་འཛུལ་བྱེད་མཁན་ཡོང་བྱས། ཨ་ནི་བཙན་བྱོལ་འགྲོ་དགོས་ཕྱིན་བྱས་ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡ་ཁ་འཐོར་བ་རེད་ཟེར་བྱས་བྱས་ཁོ་ཚོའི་ལོ་རྒྱུས་ཐོག་ལ་འདི་བཤད་ཀྱི་ཡོད་རེད། ད་ཇུའུ་མི་རིགས་ཟེར་མཁན་དེ་ཡུ་རོབ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་ཡོད་པ་མ་ཟད། ཡིན་ན་ཨ་ཧྥེ་རི་ཁ་དང་ཨེ་ཤི་ཡ་དང་དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཇུའུ་མི་རིགས་ཡིན་ཟེར་མཁན་དེ་མང་པོ་ཡོད་རེད། བྱས་བྱས་ད་འཛམ་བུ་གླིང་ག་ས་ག་ལ་ཡ་ཁ་འཐོར་བྱས་བསྡད་ཡོད་རེད། འདས་པའི་ལོ་2000ནང་ལོགས་ལ་ཡང་ཁོང་ཚོའི་ཆོས་དེ་དད་པ་བྱེད་ས་དེ་ནི་ཇུའུ་གི་ཆོས་ལུགས་དེ་བྱེད་ཀྱི་ཡོད་རེད་པ། ཆོས་ལུགས་དེ་དང་ཟུང་འབྲེལ་བྱས་བྱས་ག་དུས་ཡིན་ནའི་ཁོང་ཚོའི་ཕ་ཡུལ་དེ་སྔས་མ་ཨི་སི་རེལ་རེད། ཉི་མ་གཅིག་ཕར་ཕ་ཡུལ་དེ་ལ་ཡང་ལོག་ཕྱིན་བྱས་རྒྱལ་ཁབ་ཟེར་མཁན་མི་འདུག་ཁོང་ཚོའི་ལུང་པ་ཟེར་མཁན་མི་འདུག་དེ་སླར་གསོ་བྱེད་དགོས་ཟེར་དེ་དེའི་བསམ་བློ་དང་དེའི་ཀུན་སློང་དེ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཆོས་ཁོ་རའི་ནང་། ད་ག་འདྲ་ཅིག་ལོ་བརྒྱ་ཕྲག་གི་སྔོན་ནས་ཇུའུ་མི་རིགས་ཁག་ཅིག་ཕ་གིར་ཡང་གནས་མཇལ་འགྲོ་གི་ཡོད་ནའི་རེད། ཡང་ན་མང་པོ་ཅིག་ཕ་གིར་ཕྱིན་བྱས་གནས་སྡོད་བྱས་བྱས་ས་ཁུལ་ཕ་གིར་བསྡད་མཁན་དེ་ཇུའུ་མི་རིགས་ཀྱི་གྲངས་ཀ་དེ་ངེས་ཅན་ཞིག་ཆགས་བྱས་བསྡད་ཡོད་ས་རེད། ད་ཡིན་ན་ལས་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ཅིག་ལ་བརྩིས་པ་ཡིན་ན་ཕ་གིའི་ས་ཆ་དེ་ཡིན་ན་དབང་སྒྱུར་བྱེད་མཁན་གཙོ་བོ་དེ་ཨོ་ཏོ་མན་བཙན་རྒྱལ་ཟེར་མཁན་དེ་བྱས་བྱས་བསྡད་པ་རེད། ཨོ་ཏོ་མན་བཙན་རྒྱལ་ཟེར་མཁན་དེ་ཡིན་ན་ཁ་ཆེའི་བཙན་རྒྱལ་ཅིག་རེད། སྤྱི་ལོ་1299ཙམ་ལ་ཡང་འགོ་བཙུགས། ཨ་ནི་1922བར་དུ་བསྡད་པ་རེད། ད་ལོ་བརྒྱ་ཕྲག་མང་པོ་ཅིག་གིས་ཁོ་ཚོས་ཕ་གིར་དབང་སྒྱུར་བྱས་བྱས་ད་ལྟའི་ཨ་རབ་ཀྱི་རྒྱལ་ཁབ་དེ་ག་ཚང་མ་ལོག་ཁོ་ཚོའི་དབང་འོག་ལ་བསྡུས། རྒྱལ་ཁབ་དེའི་ཁོའི་ལྟེ་གནས་ལ་བྱས་པ་ཡིན་ན་ད་རེས་ཁ་སང་ནི་ཊར་ཀི་ཟེར་མཁན་དེ། ཕ་གིར་ཊར་ཀི་གི་རྒྱལ་ས་ཨི་སི་ཐན་བུལ་ཟེར་མཁན་དེ་ཡིན་ན་ཁོ་ཚོའི་རྒྱལ་ས་བྱས་བྱས་ཡིན་ན་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་བསྡད་པ་རེད། དེ་བྱས་པའི་སྐབས་དེ་ཡིན་ན་ས་ཆ་འདི་ལ་ཡ་ད་ཁོ་ཚོས་དབང་སྒྱུར་བྱས། དབང་སྒྱུར་བྱས་བྱས་ཨ་རབ་འབྲོག་པ་དེ་འདྲ་མང་པོ་ཅིག་ད་ད་ལྟའི་ས་ཆ་འདིའི་ངོས་ཕྱོགས་ལ་ཡ་སྤོས་བྱས་ཡིན་ན་བསྡད་ཡ་དེ་ཡིན་ན་མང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 ་ཕྱིན་བྱས་བསྡད་ཡོད་ས་རེད། ཨོ་ཏོ་མན་བཙན་རྒྱལ་ཟེར་མཁན་དབང་སྒྱུར་ལོ་བརྒྱ་ཕྲག་ཁ་ཤས་བྱས་པའི་རྗེས་ལ་ཡིན་ན་དུས་རབས་20པའི་འགོ་སྟོད་དུ་སླེབས་དུས་ད་དཔེ་ཉམས་རྒུད་ཞེ་པོ་ཕྱིན་བྱས་རྒྱལ་ཁབ་འདིའི་འོག་གི་དབང་སྒྱུར་བྱེད་སའི་ས་ཆ་མང་པོ་ཅིག་ག་ལེ་ག་ལེ་ཤོར་འགྲོ་ཡ་དང་། ལྷག་པར་དུ་དམག་ཆེན་དང་པོ་ལངས་པའི་རྗེས་ལ་ཡང་དབྱིན་ཇིས་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་ལ་ཡང་ངན་སྐུལ་དང་དེ་འདྲ་བྱས་བྱས་ཨོ་ཏོ་མན་བཙན་རྒྱལ་ཟེར་མཁན་དེ་མཐའ་མ་དམག་ཆེན་དང་པོ་དེ་མཇུག་སྒྲིལ་དུས་རྦད་དེ་ཧྲུ་ལ་གོ་ལ་ཕྱིན་བྱས་ད་ལྟའི་ད་ཊར་ཀི་ཟེར་མཁན་རྒྱལ་ཁབ་ཅིག་ཡོད་རེད། དེ་ཁོ་རང་ཞིག་མ་བརླག་བྱས་ས་ཆ་གཞན་པ་དེ་གང་ག་ཤོར་ཕྱིན་པ་རེད། འཛམ་གླིང་དམག་ཆེན་ཨང་དང་པོ་དེ་མཇུག་སྒྲིལ་བའི་སྐབས་དེ་དམག་འཁྲུག་འདིའི་ནང་ལ་རྒྱལ་ཁ་ཐོབ་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ག་དེ་League of Nations ཞེས་བྱས་ཚོགས་པ་ཞིག་བཙུགས་པ་རེད། ད་འདི་ད་ལྟའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དང་པོ་དང་པོ་བྱུང་ཁུངས་རེད། དེ་རེད། འདིའི་ནང་ལོགས་ལ་ཡང་ཨོ་ཏོ་མན་བཙན་རྒྱལ་གྱིས་ཟིན་བསྡད་པའི་ས་ཁུལ་དེ་ཚོ་ག་རེ་བྱེད་ག་ཟེར་བྱས་ཁོ་ཚོ་གྲོས་མོལ་བྱེད་སོང་པ། དེ་ག་དེ་དབྱིན་ཇི་ལ་ཡང་འཛིན་སྐྱོང་བྱེད་རོགས་བྱེད་ཟེར་བྱས་སྤྲད་བྱས། ད་ལྟའི་ས་ཆ་དེ་ལ་ཡང་པ་ལི་སི་ཐན་མིང་ཐོག་མ་དེ་འདི་ནས་ཐོབ་པ་རེད་ཟེར་བྱས་མི་མང་པོ་ཅིག་གིས་ཟེར་གྱི་འདུག་བྱས་བྱས་གང་ལྟར་དབྱིན་ཇིའི་འོག་ལ་ཡང་གནས་པ་རེད། ད་འདི་ཇུའུ་མི་རིགས་འདི་ག་དེ་དུས་རབས་19པའི་མཇུག་བསྡུ་སོགས་ནས་འགོ་བཙུགས་བྱས། ཇུའུ་མི་རིགས་ནང་ལོགས་ལ་ཡ་ཁོ་ཚོ་ག་ལེ་ག་ལེ་བྱས་བྱས་ཡིན་ན་སོ་སོའི་རྒྱལ་ཁབ་ཨི་སི་རེལ་ཟེར་མཁན་དེ་ལ་ཡ་ཕར་ལོག་ཕྱིན་བྱས་རྒྱལ་ཁབ་ཅིག་སླར་གསོ་བྱེད་དགོས་ཟེར་དེ་འདིའི་བསམ་བློ་དེ་ཆབ་སྲིད་ཀྱི་ལས་འགུལ་ཆོས་ལུགས་ཀྱི་ལས་འགུལ་ཤུགས་ཆེན་པོ་སྤེལ་བཞག་སྤེལ་བྱས་ཡིན་ན་ཇུའུ་མི་རིགས་མང་པོ་ཅིག་ག་ལེ་ག་ལེ་བྱས་བྱས་ཡིན་ན་ད་ཨི་སི་རེལ་ཟེར་མཁན་ས་ཆ་དེ་ལ་ཡ་ཕར་ལོག་བྱས་གནས་སྡོད་བྱས་པ་དང་། དང་པོ་དང་གནས་སྡོད་བྱེད་ཚུལ་པ་ད་ཕ་གིའི་ལས་ཁ་ཆེ་ཨ་རབ་དེ་ཚོའི་མང་ཆེ་འབྲོག་པའི་སུམ་ཆ་བྱས་མི་མང་པོ་ཞེ་དྲག་མེད་དུས། ཕན་ཚུན་སྣང་བ་གང་བྱུང་ཡོད་ས་མ་རེད། ད་དབྱིན་ཇིས་ས་ཁུལ་དེ་ལ་ཡང་དབང་སྒྱུར་བྱས་པའི་སྐབས་དེ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ཡོད་པའི་ཇུའུ་མི་རིགས་དང་ལྷག་པར་དུ་ཨ་རབ་རྒྱལ་ཁབ་གཞན་པའི་ནང་ཡོད་པའི་ཇུའུ་མི་རིགས་མང་པོ་ཞེ་པོ་ཅིག་ས་ཁུལ་དེ་ལ་ཡང་ལོག་ཡོང་བྱས་ཡིན་ན་གཏན་སྡོད་བྱེད་ཡག་དེ་འགོ་བཙུགས་བཞག་བྱས་བྱས་ད་དམག་ཆེན་གཉིས་པ་ལངས་དུས་ཚང་མས་མཁྱེན་གསལ་རེད། འཇར་མན་ཧི་ཊ་ལར་གྱིས་སྡང་པོ་བྱེད་ས་གཙོ་བོ་དེ་ཡིན་ན་ཇུའུ་མི་རིགས་ཆགས་བྱས་ཡིན་ན་ཇུའུ་མི་རིགས་གང་ལྟར་ས་ཡ་དྲུག་ཙམ་ཅིག་དམར་གསོད་བཏང་དེ་འདྲ་བྱས་པ་རེད། དེ་འདྲ་བྱས་པའི་སྐབས་དེ་ཡིན་ན། ད་ཡུ་རོབ་ནང་ཡོད་པའི་ཇུའུ་མི་རིགས་མང་པོ་ཞེ་པོ་ཅིག་བྲོས་བྱོལ་ཕྱིན་པ་རེད། བྲོས་བྱོལ་འགྲོ་སའི་ཁོང་ཚོའི་ས་ཆ་ཡོད་ན་མེད་ཅིག་ཕ་གིའི་ད་ལྟའི་ཨི་སི་རེལ་ཟེར་མཁན་ད་ཁོང་ཚོ་འདི་སྐབས་དེ་ཨི་སི་རེལ་རྒྱལ་ཁབ་དེ་བཙུགས་ཡོད་མ་རེད། ཡིན་ནའི་ཁོང་ཚོས་ད་ཆོས་ལུགས་དང་ལོ་རྒྱུས་ཐོག་ནས་ཁོང་ཚོའི་ཕ་ཡུལ་ཡིན་ཟེར་བྱས་ས་ཆ་ཕ་གི་ཡིན་ཟེར་བ་རེད་པ། ཕ་གིར་ཕྱིན་བྱས་ཇུའུ་མི་རིགས་ཀྱི་མི་འབོར་དེ་ཞེ་པོ་ཆེར་ཕྱིན་བྱས། གང་ལྟར་དམག་ཆེན་གཉིས་པའི་མཇུག་ཏུ་སླེབས་དུས་ཙམ་པ་ཇུའུ་མི་རིགས་ཧ་ལམ་ས་ཡ་གཅིག་ཙམ་ཆགས། ཕ་གི་ནང་ལོགས་ལ་ཡང་སྔས་མ་ནས་བསྡད་བསྡད་མཁན་ཁ་ཆེ་ཨ་རབ་མི་རིགས་དེ་ཚོ་ལ་ས་ཡ་གཅིག་ཙམ་ཡོད་ས་རེད། དེ་བྱེད་དུས་ཙམ་པ་ད་མི་འབོར་མང་པོ་ཆགས་དུས་ཙམ་པ་ཡིན་ན་འགལ་ཟླ་དེ་ཆེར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 ་ཕྱིན། ཨ་རབ་མི་རིགས་དེ་ཚོ་བསམ་པ་ཡིན་ཇུའུ་མི་རིགས་དེ་གས་དེ་ཡིན་ན་ད་ནི་ཕྱི་ནས་ཡོང་བ་རེད། ཁོང་ཚོས་ང་ཚོའི་ས་ཆའི་སྒང་ཡོང་གི་བསམ་བསམ་ཅིག་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་བྱུང་གི་རེད་པ། ཇུའུ་མི་རིགས་དེ་ཚོ་བསམ་པ་ཡ་ད་དེ་ཡིན་ན་སྔ་མ་ང་ཚོའི་ས་ཆ་དེ་ཡིན། ང་ཚོ་དེ་ནས་ད་མི་ཚོགས་མང་པོའི་གོང་ལ་སྐྱབས་བཅོལ་འགྲོ་དགོས་ཁེལ་བ་རེད། ད་ང་ཚོ་སོ་སོའི་ཕ་ཡུལ་ལོག་ཡོང་གི་བསམ་པའི་བསམ་བློའི་ལྟ་བ་དེ་འདྲ་ཞིག་འཛིན་བྱས་ཡིན་ན་ཕར་ཡོང་གི་ཡོད་ས་རེད་བྱས་བྱས། ད་གང་ལྟར་འགལ་ཟླ་དེ་མངོན་གསལ་ དོད་དོད་དོད་འགྲོ་གི་ཡོད་རེད། དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་དེ་ཡིན་ན། དབྱིན་ཇིའི་བཙན་རྒྱལ་དེ་ཁོ་ནུས་པ་ཆུང་ཕྱིན་བྱས། རྒྱ་གར་དང་འབར་མ་ཟེར་མཁན་དེ་ཚོ་གང་ག་ལོག་རང་བཙན་བྱེད་དུས་དབྱིན་ཇིའི་ཕ་གིའི་ས་ཆ་ཕ་གི་ལ་ཡ་འཛིན་སྐྱོང་བྱས་བྱས་མུ་མཐུད་བསྡད་ཡག་གི་ནུས་པ་ཁོ་རང་ཡོད་མ་རེད། དེ་མེད་དུས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནད་དོན་འདིའི་སྐོར་ལ་ཡ་བགྲོ་གླེང་བྱུང་ཤག་བགྲོ་གླེང་བྱུང་རྗེས་མཐའ་མ་དེ་1947ལོའི་ཟླ་བ་11པའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཆེན་མོས་གྲོས་ཆོད་བཞག་བྱས། གྲོས་ཆོད་འདིའི་ནང་ལོགས་ལ་ཡ་རྒྱལ་ཁབ་གཉིས་བཙུགས་ཀྱི་ཡིན། གཅིག་ཡིན་ན་ཇུའུ་མི་རིགས་གཙོ་བོ་བྱས་པའི་ཨི་སི་རེ་ལི་དང་། གཅིག་ཡིན་ན་པ་ལི་སི་ཐན་ཉན་གཙོ་བོ་བྱས་པའི་ཨ་ནི་ཁ་ཆེའི་ཨ་རབ་ཀྱི་རྒྱལ་ཁབ་ཅིག་བཙུགས་ཀྱི་ཡིན་ལབ་ཤག་དེ་ལབ་མ་ཟད་ཡིན་ན་ཁོ་ཚོས་ས་བཀྲ་བྲིས། ད་ལྟ་དཔེར་ན་དེ་ངོ་དེབ་དང་ཡུ་ཊུབ་གཟིགས་མཁན་ཡིན་པ་ཡིན་ན་ངས་ཡང་འདི་ནང་ལ་ཡ་སྐབས་དེ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འཁེལ་བྱས་པའི་ས་བཀྲ་དེ་སྦྱར་བཞག་ཡོད། དེའི་སྐབས་དེ་ཡིན་ན་ཇུའུ་མི་རིགས་དེ་ཚོ་ལམ་སང་ད་ག་དགའ་པོ་ཞེ་པོ་བྱས་བྱས་དེ་ངོས་ལེན་བྱས་ཡོད་ས་རེད། ག་རེ་ཟེར་ན་ད་ཁོང་ཚོ་ལོ་2000ཙམ་ཅིག་སོ་སོའི་རྒྱལ་ཁབ་ཡོད་མ་རེད། ལྷག་པར་དུ་དམག་ཆེན་གཉིས་པའི་སྐབས་ལ་ཡ་ཧི་ཏི་ལར་གྱིས་དམར་གསོད་བཏང་ཡག་དང་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་པ་རེད། བྱས་ཙང་ད་རིང་མཐའ་མ་དེ་རྒྱལ་ཁབ་ཅིག་བཙུགས་ཡག་གི་གོ་སྐབས་བྱུང་དུས་ཙམ་པ་ཁོང་ཚོའི་ས་རྒྱ་དེ་ཚོ་ཞེ་དྲག་ཆེན་པོ་མེད་པ་ཡིན་ན་ལས་འདི་ལ་ཡ་མོས་མཐུན་བྱས་བྱས་ཡིན་ན་ད་ག་རང་བྱེད་ཀྱི་ཡིན་ཟེར་བྱས་ལབ་ཤག་ད་ཡིན་ན་ལས་ཕ་གིར་ཡོད་པའི་ཨ་རབ་ཀྱི་ཨ་ནི་པ་ལི་སི་ཐན་ཉན་གྱི་མི་དེ་ཚོས་དེ་ལ་ཡང་མོས་མཐུན་ཁྱོན་ནས་བྱས་མི་འདུག་མོས་མཐུན་མ་བྱས་པའི་སྒང་དེ་གཙོ་བོ་དེ་ག་རེ་ཟེར་ན། དེའི་གཡས་གཡོན་གྱི་རྒྱལ་ཁབ་དེ་གང་ག་ལོག་ཨི་ཇེབ་དང་ཇོར་ཏན་དང་སི་རི་ཡ་དང་ལེ་པ་ནན་ཟེར་མཁན་དེ་ཁྱིམ་མཚེས་རྒྱལ་ཁབ་དེ་གང་ག་ཨ་རབ་རྒྱལ་ཁབ་རེད་པ། ད་ཨ་རབ་རྒྱལ་ཁབ་དེ་ག་དེ་ཡིན་ན་རྒྱལ་ཁབ་མ་འདྲ་མ་འདྲ་ཡོད་པ་ཡིན་ན་ལས་ཁོ་ཚོ་གང་ག་ལོག་སྐད་དེ་ཚོ་གཅིག་པ་བྱས། རིག་གཞུང་གཅིག་པ་བྱས། ད་ཆོས་དེ་གཅིག་པ་ཡིན་པ་དེ་དེ་བས་བརྗོད་མ་དགོས་པ་རེད་པ། བྱས་བྱས་ཡིན་ན་ཧ་ལམ་རྦད་དེ་གཅིག་པ་རེད། བྱས་ཙང་ཁོ་ཚོ་དེ་ག་དེ་ཟེར་ཡག་བྱས་པ་ཡིན་ན་དེ་ཨི་སི་རེ་ལི་ཟེར་མཁན་ཅིག་རྒྱལ་ཁབ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཇུའུ་སླེབས་བསྡད་རྒྱུ་དེ་ག་དེ་གང་ཉེ་དུས་སླེབས་བསྡད་རྒྱུ་འདི་རེད། འདི་ལ་ཡ་རྒྱལ་ཁབ་ཅིག་ཨི་སི་རེ་ལི་ཟེར་བཙུགས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གྲོས་ཆོད་དེ་ལ་ཡ་མོས་མཐུན་རྩ་བ་ཉིད་ནས་མེད་ལབ་མ་ཟད། ཨ་རབ་ཀྱི་རྒྱལ་ཁབ་དེ་ག་དེ་ས་ཁུལ་ད་ག་རང་ལ་ཡོད་པའི་པ་ལི་སི་ཐན་ཉན་གྱི་མི་མང་ཚོ་ཡོད་རེད་པ། དེ་ཚོ་ལ་ཁྱོན་ནས་ཨ་ནི་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བྱས་ཁོ་ཚོ་ལ་ཡ་འབོད་སྐུལ་ཤུགས་ཆེན་པོ་ཞེ་དྲག་བྱས་བྱས་གང་ལྟར་མཐའ་མ་དེ་ཨ་ནི་ཁ་ཆེ་ཚོས་དེ་ཁས་ཁྱོན་ནས་ལེན་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་ལ་ཡ། 1948ལོའི་ལ་ཡ་སླེབས་པའི་སྐབས་དེ་ཨ་ནི་དབྱིན་ཇི་མཐའ་མ་དེ་ས་ཁུལ་དེ་ནས་ཕྱིར་འཐེན་བྱས། དབྱིན་ཇི་ས་ཁུལ་ནས་ཕྱིར་འཐེན་བྱས་པ་དང་ལམ་སང་ད་ག་ཇུའུ་མི་རིགས་ཚོས་ཕ་གིར་ཡ་ཨི་སི་རེ་ལི་ཟེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ས་བཀྲ་བསྟན་ནང་བཞིན་ཨི་སི་རེ་ལི་ཟེར་རྒྱལ་ཁབ་དེ་བཙུགས་པ་རེད། དེ་བཙུགས་པའི་སང་ཉིན་ད་ག་རང་ལ་ཡ་ད་གཡས་གཡོན་གྱི་རྒྱལ་ཁབ་ཕལ་ཆེར་དྲུག་ཡོང་གི་ཡོད། ཨི་ཇེབ། ལེ་པ་ནན། སི་རི་ཡ་དང་ཇོར་ཏན་དང་། འདི་སྐབས་དེ་སའུ་ཏི་ཨ་ར་བི་གིས་ད་མ་ཚང་ཁྱིམ་མཚེས་རྒྱལ་ཁབ་མ་རེད་ད་ལས་དམག་མི་བཏང་ཡོད་པ་འདྲ། བཏང་བྱས་གང་ལྟར་རྒྱལ་ཁབ་དྲུག་ཅིག་གིས་རུབ་བརྒྱབ་བྱས་ཡིན་ན་ཨི་སི་རེ་ལི་ལ་དམག་བརྒྱབ་པ་རེད། ཐོག་མར་ཏོག་ཙམ་ལྟ་དུས་ཙམ་པ་དེ་ཕལ་ཆེར་ཨི་སི་རེ་ལི་དམག་དེ་ཤོར་གྱི་རེད་བསམ་བསམ་དེ་མང་ཆེ་ཚོད་དཔག་བྱས་ཡོད་ས་རེད། ག་རེ་ཡིན་ཟེར་ན། ཨི་སི་རེ་ལིའི་དམག་དཔུང་དེ་གའི་མང་ཆེ་ཉེ་དུས་རང་དཔེ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་ལོགས་ནས་དམག་ཆེན་གཉིས་པའི་རྗེས་ལ་ཡ་སྐྱབས་བཅོལ་ཡོང་རྒྱུ་འདིར་ཤག་ད་ཁོང་ཚོ་ཕར་ཡུ་རོབ་དམག་ཆེན་གཉིས་པའི་ནང་ལོགས་ལ་ཡ་ད་དམག་མི་འདི་ནང་འཛུལ་བྱས་ཉམས་མྱོང་ཏོག་ཙམ་ཏོག་ཙམ་ཡོད་པ་འདྲ། དེ་ཡིན་ནའི་གོ་ལག་དེ་ཚོ་སྐྱོ་པོ་བྱས་ཁོང་ཚོའི་གོ་ལག་དེ་ཚོ་མང་ཆེ་ཡིན་ཅེ་ཀོ་སི་ལོ་ཝ་ཀི་ཡ་གི་དམག་ཆེན་གཉིས་པའི་སྐབས་ལ་ཡ་ལྷག་བསྡད་རྒྱུ་མེ་མདའ་དང་འདི་ཏོག་ཙམ་རག་མི་ཤེས། ཨ་མི་རི་ཀས་ད་འདི་སྐབས་དེ་ཡིན་ན་རྒྱབ་སྐྱོར་འདི་ག་གེ་བྱེད་ཀྱི་ཡོད་མ་རེད། ཁོང་ཚོར་དཔེ་ཧ་ལམ་དམག་ཤོར་རྒྱུ་ཡིན་པའི་མང་ཆེ་ཚོད་དཔག་བྱས་ཤག་ད་ཡིན་ན་ལས་ཇུའུ་མི་རིགས་ཟེར་མཁན་ཚང་མས་མཁྱེན་གྱི་རེད། ལོ་ངོ་2000འཛམ་བུ་གླིང་ག་ས་ག་ལ་ཁ་གྲམ་བྱས་བསྡད་པ་ཡིན་ནའི་ཁོང་ཚོ་སློབ་སྦྱོང་ཡག་པོ། ཚོང་རྒྱག་ཡག་དེ་ཚོ་ཡག་པོ། རིག་པ་སྤྱང་པོ། ད་གང་ལྟར་ལས་ཀ་ག་རེ་བྱེད་དགོས་བྱུང་ན་ལས་འཛམ་བུ་གླིང་ནང་ནས་མི་རིགས་རེ་བྱས་ཅིག་སྤུས་དག་པོ་རེ་བསྟན་དགོས་བྱུང་ན་དངོས་གནས་ཇུའུ་མི་རིགས་ཟེར་མཁན་དེ་ལས་འཇོན་པ་ཅིག་ཡོད་མ་རེད། འདི་སོང་ཙང་མི་མང་པོ་ཅིག་གིས་དང་པོ་བྱེད་ཡག་དེ་རྒྱལ་ཁབ་མང་པོ་ནང་བྱེད་ཡག་གི་རྒྱུ་མཚན་དེ། ག་པར་ཕྱིན་ནའི་ལས་ཁོང་ཚོ་རྒྱུ་རྫིག་པོ་དང་གྲུང་པོ་དང་དེ་གས་ཚོ་དང་དང་པོ་བྱེད་ཡག་དེ་རྒྱུ་མཚན་ཅིག་དེ་འདྲས་ཆགས་འགྲོ་གི་ཡོད་ས་རེད། གང་ལྟར་དམག་འཁྲུག་དེ་དུས་ཚོད་ཐུང་ཐུང་ཅིག་ལས་མ་བརྒྱབ་པར་ཁ་ཆེའི་རྒྱལ་ཁབ་དེ་ཚང་མ་ལོག་ལ་ཡ་ཕམ་ཉེས་བྱུང་བྱས་ཨི་སི་རེ་ལིར་དམག་ཞེ་པོ་ཐེབས་རེད། མཐའ་མ་དེ་མེ་འཕེན་མཚམས་འཇོག་བྱེད་རྒྱུའི་ཐག་གཅོད་བྱས་བྱས། ད་ལྟ་དེ་གྷ་ཛ་ལུང་གཤོང་ཟེར་མཁན་ཅིག་ས་ཆ་སླེབས་ཟེར་དུས་ད་ལྟ་དེ་བམ་བཙོག་གཡུག་ས་ཅིག་ས་ཆ་དེ་གས་དེ་ཨི་ཇེབ་དང་སྦྱར་བསྡད་ཡོད་རེད། བྱས་ཙང་ཨི་ཇེབ་ཀྱི་དམག་མི་ཁག་ཅིག་གིས་ཡིན་ན་ས་ཆ་དེ་ཟིན་བྱས་བསྡད་ཡོད་ས་རེད། ད་མེ་འཕེན་མཚམས་འཇོག་བྱས་པའི་སྐབས་དེ། མེ་འཕེན་མཚམས་འཇོག་བྱས་པའི་རྗེས་ལ་ཨི་ཇེབ་ཀྱི་ས་ཆ་དེ་པ་ལི་སི་ཐན་གྱི་མི་མང་དེ་ཚོ་ལ་ཡ་རྩིས་སྤྲོད་བྱས་ཤག་ཨ་ནི་གཞོགས་གཞན་པ་དེ་ལ་ཡ་ཝེསྟ་བེང་ཟེར་དེ་ཡིན་ན་ག་རེ་ཟེར་ན་ཇོར་ཏན་གཙང་པོའི་ནུབ་ཕྱོགས་དེ་ག་ཟེར་བ་རེད། བྱས་ཙང་ཇོར་ཏན་གྱི་དམག་མི་དེ་ག་དེ་ཕ་གིའི་ས་ཆ་དེ་ཟིན་བྱས་མེ་འཕེན་མཚམས་འཇོག་བྱས་པའི་སྐབས་ལ་ཡ་བསྡད་བསྡད་ཡོད་ས་རེད། དེ་ག་དེ་ཡིན་ན་རྗེས་ལ་ཡ་པ་ལི་སི་ཐན་ཉིན་ལ་སྤྲད་བྱས་ད་ད་ལྟའི་པ་ལི་སི་ཐན་གྱི་གཞུང་དེ་ཡིན་ན་ཕ་གིར་བཙུགས་བྱས་བཞག་བཞག་ཡོད་རེད། འདུག་བྱས་བྱས་ད་གང་ལྟར་དམག་མཚམས་བཞག་བྱས། དེའི་སྔོན་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ས་བཀྲ་ཞིག་གཏོང་བ་འདི་དང་བསྡུར་བ་ཡིན་ན་ཇུའུ་ཤི་གིས་ཨི་སི་རེ་ལི་གི་ས་ཆ་དེ་ཞེ་དྲག་རྒྱ་ཆེར་ཕྱིན་ཤག་དམག་འཁྲུག་བརྒྱབ་པའི་རྗེས་ལ་ཡང་ག་རེ་ཟེར་ན་ཁོ་ཚོ་དམག་ཞེ་དྲག་ཐེབས་ཙང་ས་ཆ་ཆེར་ཞེ་པོ་ཕྱིན། ད་དངོས་གནས་པ་ལི་སི་ཐན་ཉིན་གྱི་བསྡད་ས་དེ་ཚོའི་ས་ཆ་དེ་ཞེ་པོ་ཆུང་བྱས་བྱས་ལྷག་བྱས་བསྡད་ཡོད་རེད། 1948ལོ་ལ་ཡང་བྱུང་བའི་ལོ་རྒྱུས་ནང་གི་ལོ་རྒྱུས་བཤད་སྲོལ་མ་འདྲ་ཡོད་རེད་པ། ཆེ་ཤོས་གཅིག་གལ་ཆེན་པོ་གཅིག་གི་གནས་ཚུལ་ཁ་ཤས་ཤིག་འདུག་དེ་ནང་ནས་གཅིག་དེ་ག་རེ་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ས་བཀྲ་དེ་བཏོན་པའི་སྐབས་དེ་ཨི་སི་རེ་ལི་ཟེར་དེའི་ས་ཆ་ཆེ་ཡོད་རེད་པ། ས་ཆ་འདིའི་ནང་ལོགས་ལ་ཡང་མ་རྩ་མང་ཆེ་ད་ཇུའུ་མི་རིགས་དེ་ལས་ཡིན་ན་ལས་ཁོང་ཚོས་ཨ་རབ་ཀྱི་ཁ་ཆེ་མང་པོ་ཞེ་པོ་ཅིག་བསྡད་ཡོད་པ་འདྲ། བྱས་ཙང་ཁ་ཆེ་དེ་གས་དེ་ཡིན་ན་དམག་འཁྲུག་དེ་དང་པོ་འགོ་བཙུགས་དུས་ཙམ་པ་མང་ཆེ་ཅིག་འབུམ་དྲུག་བདུན་ཅིག་ཡིན་ན་དེ་ནས་ས་ཆ་ནས་ཁ་བྲལ་བྱས་ཕྱིན་པ་རེད། ད་དེ་ག་འདྲས་ཕྱིན་པ་རེད་ཟེར་ཆོག་ར། འདིའི་སྐོར་ལ་ཡང་རྩོད་གླེང་ཆེན་པོ་ཞིག་འདུག་ད་འདི་པ་ལི་སི་ཐན་གྱི་ཁ་ཆེ་ཨ་རབ་དེ་ཚོ་ཟེར་ཡ་བྱས་པ་ཡིན་ན་ཁོང་ཚོ་གང་ག་ལོག་ཨི་སི་རེ་ལི་གི་དམག་དཔུང་གིས་ཁོང་ཚོ་བཙན་དབང་བྱས་བྱས་ཁོང་ཚོ་མ་ཐོན་རང་ཐོན་བྱས་བྱས་སྐྱབས་བཅོལ་འགྲོ་དགོས་ཁེལ་སོང་ཟེར་བྱས་བཤད་ཀྱི་ཡོད་རེད་ད་འདུག་ ཨི་སི་རལ་ལི་གཞུང་གིས་སྐབས་དེ་ཡིན་ན་གཡས་གཡོན་གྱི་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་གང་ག་ལོག་གིས་ས་ཁུལ་དེ་ནང་ཡོད་པའི་ཨ་རབ་ཀྱི་ཁ་ཆེའི་མི་སེར་དེ་ཚོ་ལ་ཡང་ངན་སྐུལ་བྱས་བྱས། ཁོ་ཚོ་གང་ག་ལོག་ས་ཆ་དེ་ནས་མར་ཐོན་ཤོག་ང་ཚོ་རྦད་དེ་དམག་རྒྱབ་ཨི་སི་རལ་ལི་རྩ་མེད་བཏང་གི་ཡིན། རྩ་མེད་བཏང་ཚར་སོང་ན་ཁོ་ཚོ་ཕར་སོ་སོའི་ལུང་པར་ལོག་ཕྱིན་འགྲིག་གི་རེད་ཟེར་བྱས་བྱས་ངན་སྐུལ་བྱས་བྱས་ཡིན་ན་ཁོ་རང་ཚོས་རང་འགུལ་ཐོག་ནས་ཕྱིན་པ་རེད་ཟེར་བྱས་བཤད་ཀྱི་ཡོད་རེད། ད་དེ་རྗེས་ཀྱི་ད་གྲོས་མོལ་དང་དེ་ཚོ་ཡིན་ན་ཁོ་ཚོ་དེ་ག་ཚུར་ལོག་ཡག་ཐོབ་ཐང་ཡོད་མེད་ཟེར་དེ་གནད་འགག་གཙོ་བོ་གཅིག་ཐུག་བསྡད་ཡོད་རེད། བྱས་བྱས་ཡིན་ན་ད་འདི་དེ་ངས་དེ་རིང་ཞུ་ཡག་གི་འདི་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་འདི་དེབ་འབྲི་མཁན་འབྱོར་བ། ཁོ་རང་གིས་འདིའི་སྐོར་ལ་ཡང་རྩད་གཅོད་ཞེ་དྲག་བྱས་ཤག་ཁོ་རང་གིས་མཇུག་བསྡོམས་རུ་བྱས་པ་ཡིན་ན་འདི་ནང་ནས་མི་མང་པོ་ཞེ་པོ་ཅིག་ཡིན་ན་ད་རང་འགུལ་ཕྱིན་རྒྱུ་རེད་ཤག་དམིགས་བསལ་ཡིན་ན་དམག་འཁྲུག་ཡོང་པའི་སྐབས་དེ་ད་མང་པོ་ཉེན་གཡོལ་བྱས་བྱས་འགྲོ་མཁན་དེ་ཡོང་གི་རེད་པ། དེ་འདྲ་བྱས་བྱས་ཡིན་ན་ཨི་སི་རལ་ལི་གི་ཨོ་ཡོན་བཤད་བྱས་ཕྱིན་རྒྱུ་རེད་མི་འདུག་ད་ཡིན་ནའི་ལས། འདི་དང་དུས་མཚུངས་བྱས་ཨི་སི་རལ་ལི་གི་ཁ་ཆེ་གཙོ་བོ་ཡིན་སའི་ལུང་པ་འདི་ལ་ཡང་མི་མང་པོ་དམར་གསོད་བཏང་ཡ་དང་དེ་གནས་ཚུལ་མང་པོ་བྱུང་བྱས་མི་མང་པོ་ཅིག་ཡིན་ན་ནང་བྱས་བྱས་ཡིན་ན་བྲོས་ཕྱིན་རྒྱུ་འདི་མང་པོ་ཞེ་པོ་ཞིག་འདུག་ཟེར་བྱས་ད་ག་ད་ཕྱོགས་རེ་རེ་གིས་མ་འདྲ་རེ་རེ་བཤད་ཀྱི་ཡོད་རེད། གཉིས་ཆར་ལོག་གི་གནས་ཚུལ་དེ་ཏོག་ཙམ་ཏོག་ཙམ་ཡོད་ས་རེད་གཅིག་བྱས། གཉིས་པ་དེ་ཡིན་ན་ད་མེ་འཕེན་མཚམས་འཇོག་བྱས་པའི་སྐབས་དེ་དངོས་གནས་བྱས་ན་གཡས་གཡོན་གྱི་ཨ་རབ་རྒྱལ་ཁབ་དེ་གའི་དེ་ཕ་གིའི་པ་ལི་སི་ཐན་ཉིན་གྱི་རྒྱལ་ཁབ་ཅིག་བཙུགས་ཀྱི་ཡིན་ཟེར་བྱས་ད་དེ་སྔོན་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ས་བཀྲ་ཞིག་བཏོན་ཡོད་རེད་པ། དེ་གཞི་བཞག་བྱས་བཙུགས་ཀྱི་ཡིན་ལབ་ན་དངོས་གནས་བྱས་ན་བཙུགས་ཐུབ་ཀྱི་ཡོད་ས་རེད། ད་ཡིན་ན་ལས་དེའི་སྐབས་དེ་གཡས་གཡོན་ཨ་རབ་རྒྱལ་ཁབ་དེ་ག་དེ་ཁྱོན་ནས་དེ་བཙུགས་བཅུག་མི་འདུག་ག་རེ་ཟེར་ན་དེ་བཙུགས་པ་ཡིན་ན་ཧ་ལམ་ཨི་སི་རལ་ལི་ཟེར་མཁན་དེ་རྒྱལ་ཁབ་དེ་དེ་ནང་བསྡད་ཡག་གི་ཐོབ་ཐང་ཡོད་པའི་ངོས་ལེན་བྱས་པ་སུ་ཙི་ལ་ངོས་འཛིན་བྱེད་ཀྱི་རེད་བསམ་བྱས་པ་ལི་སི་ཐན་ཉིན་གྱི་རྒྱལ་ཁབ་དེ་བཙུགས་ཡག་དེ་ཁོང་ཚོས་མེ་འཕེན་མཚམས་འཇོག་བྱེད་ཡག་གི་གྲོས་མཐུན་དེ་ནང་ལ་ཡ་སྐད་ཆ་སྐོར་གླེང་སློང་སྐོར་རྩ་བ་ཉིད་ནས་བྱུང་མི་འདུག་དེ་མ་བྱུང་བྱས་བྱས་ད་པ་ལི་སི་ཐན་ཉིན་མང་པོ་ཞེ་པོ་ཅིག་ངས་ད་གིན་ཞུས་བྱུང་ང་ཅིག་འབུམ་བདུན་ཙམ་ཞིག་དེ་ནས་བྲོས་བྱོལ་འགྲོ་དགོས་བྱུང་བ་རེད། བྲོས་བྱོལ་ཕྱིན་པ་དེ་ག་དེ་ཡིན་ན་མང་པོ་ཅིག་ཝེསྟ་བེང་ཕྱིན། ཁག་ཅིག་ཡིན་ན་ད་གྷ་ཛ་ལུང་གཤོང་ཟེར་མཁན་དེ་ལ་ཕྱིན། དེ་ནས་གཡས་གཡོན་གྱི་ཁྱིམ་མཚེས་རྒྱལ་ཁབ་ཨི་ཇེབ། ཇོར་ཌན་ནང་ལོགས་ལ་ད་མང་ཤོས་ཡོད་ས་རེད། གཡས་གཡོན་ཁ་ཆེ་རྒྱལ་ཁབ་གང་གའི་ནང་སླེབས་ཡོད་ས་རེད། ཁ་ཆེ་རྒྱལ་ཁབ་དེ་ནང་ཕྱིན་བྱས་ད་གནས་ཚུལ་དེ་ཚོ་གང་ལོ་ལོ་70་ཙམ་ཞིག་གོང་ལ་བྱུང་བ་རེད། འདི་རྗེས་ལ་ཡ་ད་མི་ཐོག་ཁ་ཤས་འཚར་ལོངས་བྱུང་ཚར་བ་རེད། དངོས་གནས་བྱས་ན་ད་ཁོང་ཚང་མ་ལོ་ཨ་རབ་མི་རིགས་རེད། སྐད་ཡིག་དེ་གང་ག་གཅིག་པ་རེད། རྦད་བརླག་འགྲོ་གར་བཅུག་དེ་ལས་ཡིན་ནའི་ལས་ཇོར་ཌན་ཡིན་ནའི་རེད། ཨི་ཇེབ་ཡིན་ནའི་རེད། སི་རི་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ག་ཡིན། ཁོང་ཚོ་འདི་ག་དེ་ད་དུང་སྐྱབས་བཅོལ་བའི་གནས་སྡོད་བྱེད་ས་དེ་ས་ཁུལ་ནང་བཞག་མ་ཟད་ཡིན་ན་རྒྱལ་ཁབ་དེ་ཚོའི་ཁོང་ཚོ་བསྡད་སའི་གནས་སྡོད་བྱེད་སའི་རྒྱལ་ཁབ་དེ་ཚོ་ནང་ད་མི་ཐོག་གཉིས་གསུམ་ཕྱིན་ནའི་ལས་རྒྱལ་ཁབ་དེ་ཚོའི་མི་སེར་ཁྱོན་བྱེད་བཅུག་གི་ཡོད་ས་མ་རེད། ག་རེ་ཟེར་ན་ཁོང་ཚོ་མི་སེར་བྱེད་བྱས་ཡིན་ན་བརླག་ཕྱིན་པ་ཡིན་ན་ད་པ་ལི་སི་ཐན་ཉིན་གྱི་རྒྱལ་ཁབ་བཙུགས་ཡག་དང་ཨ་ནི་ཨི་སི་རལ་ལི་ཟེར་མཁན་དེ་མུ་མཐུད་བསྡད་ཡག་གི་ཁོ་ལ་ཡང་རོགས་རམ་བྱས་པའི་བཟོ་བྱེད་དགོས་རེད། དེ་འདྲ་བྱེད་དུས་ཙམ་པ་ཡིན་ན་ཁྱོན་ནས་མི་སེར་བྱེད་མ་བཅུག་བྱས་ཁོང་ཚོ་སྐྱབས་བཅོལ་བའི་ནང་བསྡད་བཅུག་བྱས། དངོས་གནས་མི་དེ་ཚོའི་ངོས་ནས་བཤད་པ་ཡིན་ན་ད་སྒེར་གྱི་ངོས་ནས་བཤད་པ་ཡིན་ན་ད་དེ་འདྲ་ཞིག་མི་སྤྱོད་ལས་འདས་པ་ཅིག་རེད་པ། ད་ཁོང་ཚོ་པའི་མི་ཐོག་ཁ་ཤས་ཕྱིན་ནའི་ལས་ད་དུང་སྐྱབས་བཅོལ་བྱས་བྱས་ཨ་ནི་པ་ལི་སི་ཐན་ཉིན་ཁག་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་ཡིན་ན་ཨ་མི་རི་ཀ་ད་དུང་ཡོང་མཁན་དེ་ཚོ་ཡིན་ན་ག་པར་སླེབས་ཡིན་ན་དེ་ཚོའི་མིའི་ཁོངས་འཛུལ་བྱས་ཡིན་ན་ད་ཐིམ་ཡོད་རེད་མི་ཤེས་མདོག་ཕ་གི་ཨ་རབ་རྒྱལ་ཁབ་ཁ་ཆེ་ནང་ཡོང་རྒྱུ་དེ་ག་དེ་ཡིན་ན་ཁྱོན་ཐིམ་མ་བཅུག་བྱས་བྱས་དུ་མདོ་བཞག་བྱས་ད་ད་ལྟ་ཡིན་ན་རྙོག་དྲ་མང་པོ་བྱུང་ཡག་གི་འདི་རྒྱུ་མཚན་གལ་ཆེན་པོ་ཞེ་པོ་ཅིག་ད་དེ་ཚོ་དང་འབྲེལ་བ་ཆེན་པོ་ཞེ་པོ་བྱས་བྱས་དེ་བསྡད་ཡོད་རེད། ད་གང་ལྟར་ད་རེས་ཁ་སང་པ་ལི་སི་ཐན་ཉིན་གྱི་མི་འབོར་དེ་ཡིན་ས་ཡ་5་མན་ཙམ་ཆགས་བསྡད་ཡོད་རེད། ཁོང་ཚོ་ནང་མང་ཤོས་དེ་ཡིན་ད་ཝེསྟ་བེང་ཟེར་མཁན་དེ་ཡོད་པ་བྱས། དེ་ནས་ཡང་འདི་གྷ་ཟ་ལུང་གཤོང་ཟེར་དེ་འདི་གཏོར་རྒོལ་གཙོ་བོ་བྱེད་ས་ཞིག་འདུག་འདི་བྱས། འདི་མ་ཡིན་པའི་འདི་གཡས་གཡོན་རྒྱལ་ཁབ་ཇོར་ཌན་དང་སི་རི་ཡ་དང་ཨི་ཇེབ་དང་ལེ་བྷ་ནན་ད་ག་ནང་བཞིན་གྱི་ཨ་རབ་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་པ་ལི་སི་ཐན་ཉིན་གྱི་སྐྱབས་བཅོལ་ཕྱིན་རྒྱུ་དེ་ཚོ་ད་དུང་ཁོང་ཚོ་རྒྱལ་ཁབ་དེ་ཚོའི་མི་སེར་བྱེད་མ་བཅུག་བྱས་སྐྱབས་བཅོལ་བའི་ཐོབ་ཐང་བྱས་བྱས་སྤྲད་བྱས་བཞག་བཞག་ཡོད་རེད། བྱས་ཙང་འདི་ག་ཚང་མ་བསྡོམས་དུས་ཙམ་པ་ས་ཡ་5་མན་ཙམ་ཆགས་བསྡད་ཡོད་ས་རེད། ད་ཨི་སི་རལ་ལི་ནང་ལོགས་ལ་ཡ་ད་ལྟ་ཨི་སི་རལ་ལི་གི་མི་འབོར་དེ་ཡིན་ན་ས་ཡ་9་ལྷག་ཙམ་ཡོད་རེད། འདིའི་ནང་ལོགས་ནས་བརྒྱ་ཆ་20་ཙམ་ཅིག་ཡིན་ན་ག་རེ་ཟེར་ན་ཨ་རབ་ཁ་ཆེ་རེད། ད་ཨ་རབ་ཁ་ཆེ་དེ་ག་འདྲས་བྱུང་བ་རེད་ཟེར་ན། 1948་ལོ་ལ་ཡ་དམག་འཁྲུག་བྱུང་བའི་སྐབས་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཨ་རབ་ཀྱི་ཁ་ཆེ་མང་ཆེ་ཅིག་ཁོ་ཚོ་ས་དེ་ནས་ཁ་བྲལ་བྱས་ཕྱིན་པ་རེད་པ། མ་ཕྱིན་པ་བྱས་བསྡད་མཁན་དེ་ཁ་ཆེ་ཡོད་རེད། ད་དེ་ཚོའི་ཁོ་ཚོའི་རྒྱུད་པ་དེ་ཚོ་ད་རེས་ཁ་སང་ཨི་སི་རལ་ལི་གི་མི་སེར་རང་ཆགས། ད་ཡིན་ནའི་ཁོ་ཚོ་ཨ་རབ་ཁ་ཆེ་རེད། ད་ཁོ་རང་ཚོ་ལ་ཡ་ཡིན་ན་པ་ལི་སི་ཐན་ཉིན་གྱི་མི་ཡིན་ཟེར་བཤད་ཀྱི་ཡོད་རེད། ཨི་སི་རལ་ལི་མིའི་རྒྱལ་ཁབ་དེ་དམངས་གཙོ་སོང་ཙང་འོས་འདེམས་ནང་ལ་ཞུགས། ཨི་སི་རལ་ལིའི་གྲོས་ཚོགས་ནང་ལོགས་ལ་ཡ་ཁོ་ཚོའི་སྐུ་ཚབ་ཡོད་པ་མ་ཟད་ཡིན་ན་སྐུ་ཚབ་དེ་ཚོས་རྒྱུན་དུ་འཁོར་ནས་ཨ་རབ་ཁ་ཆེའི་ཁེ་ཕན་དང་ཆེ་ས་པའི་པ་ལི་སི་ཐན་ཉིན་གྱི་ཁེ་ཕན་ཆེད་དུ་གྲོས་ཚོགས་ནང་ལོགས་ལ་ཡ་གཏམ་བཤད་བྱེད་ཡ་དང་རྩོད་པ་རྒྱག་ཡ་དང་དེ་ཚོ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་དཔེ་མངོན་གསལ་དོད་པོས་བྱས་བྱས་ཡིན་ན་ཨི་སི་རལ་ལི་གཞུང་ལ་ཡ་ཕྱི་ལོགས་སྐྱོན་བརྗོད་བྱས་པ་ནང་བཞིན་སྐྱོན་བརྗོད་བྱས་བྱས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁོང་ཚོ་མི་འབོར་གྱི་བརྒྱ་ཆ་20་ཙམ་ལས་མ་ཟིན་དགོས་དུས་ཁོ་ཨི་སི་རལ་ལི་གཞུང་གི་ཁྱོན་ཡོངས་ཀྱི་སྲིད་ཇུས་ལ་ཡ་འགྱུར་ལྡོག་བཏང་ཡ་དང་དེ་འདྲས་ཀྱི་ད་ནུས་པ་ཆེན་པོ་ཐོན་ཐུབ་ཀྱི་མི་འདུག་ཨ། དེ་ཡིན་ན་ལས་གང་ལྟར་ད་ལྟ་ཨི་སི་རལ་ལི་གི་རྒྱལ་ཁབ་ནང་ལོགས་ལ་ཡ་ཨ་རབ་ཁ་ཆེ་མི་འབོར་དེ་ཡིན་ན་བརྒྱ་ཆ་20་ཙམ་ཅིག་གནས་བྱས་བསྡད་ཡོད་རེད། བྱས་བྱས་ད་ད་རིང་ང་ཚོས་ལོ་རྒྱུས་ཀྱི་གནས་ཚུལ་འདི་ག་དེ་ངོ་སྤྲོད་ཞུས་བྱས་ད་རེས་ཁ་སང་བྱུང་བཞིན་པའི་དཀའ་རྙོག་འདིའི་སྐོར་ལ་ཤེས་རྟོགས་བྱུང་ཡ་ལ་ཡ་ཕན་ཐོགས་ཏོག་ཙམ་ཡོད་པའི་རེ་བ་ཡོད། བྱས་བྱས་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་ཐུགས་རྗེ་ཆེ།